རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ད་རིང་གི་ང་ཚོའི་དཔེ་ཀློག་གི་ལེ་ཚན་འདིའི་ནང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཡེ་ཤེས་བསམ་གྲུབ་ལགས་ཀྱིས་བརྩམས་གནང་བའི་སྟག་ལུང་པའི་ཆོས་སྲིད་བྱུང་ཚུལ་ངོ་མཚར་ཀུན་གསལ་མེ་ལོང་ཞེས་པའི་དེབ་འདིའི་ནང་དོན་དང་འབྲེལ་བའི་སྐོར་ལ་རྩོམ་པ་པོ་ཁོང་རང་ཉིད་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་དང་ཐོག་དེ་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ཡེ་ཤེས་བསམ་གྲུབ་ལགས་ཀྱིས་བརྩམས་གནང་བའི་དཔེ་དེབ་དེ་གི་མིང་བྱང་དུ་ཨ་ནི་སྟག་ལུང་པའི་གི་ཆོས་སྲིད་ལ་འདི་འདྲ་ཞིག་བཀོད་གནང་ཤག་དེ་སྟག་ལུང་པ་ལབ་ན་ག་རེ་རེད་ཟེར་དགོས་རེད། ཨ་ནི་དེབ་དེའི་ནང་ལོགས་ལ་ཡང་སྙིང་གཙོ་བོ་རོ་ཅིག་ག་རེ་རོ་ཞིག་བཤད་དགོས་རེད། དེ་ང་ཚོ་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ད་ལྟ་འདི་ཆོས་འབྱུང་འདི་སྤྱི་བཏང་ད་ལྟ་འདི་རེད། ང་ཚོ་སྟག་ལུང་བཀའ་བརྒྱུད་ཀྱི་ད་ལྟ་ཁྲི་རབས་27པ་28པ་ད་རྩི་སྟངས་མ་འདྲ་བ་གཉིས་ཡོད་རེད། ད་ལྟ་དེ་ངག་དབང་བསྟན་པའི་ཉི་མ་ཁོང་གིས་བརྩམས་གནང་པ་དེ་རེད་ཆགས་ཀྱི་ཡོད་རེད། དེ་ནས་ད་ཆོས་འབྱུང་འདི་ལ་མཚན་དེ་མ་འདྲ་བ་ཅིག་དེ་སྟག་ལུང་པའི་ཆོས་སྲིད་བྱུང་ཚུལ་ལབ་དུས་ཙམ་པ་ད་དེ་ཡང་ཅིག་ག་རེ་ཡིན་ན་བསམ་ཡ་འདྲ་བ་ཅིག་ཡོད་རེད། སྤྱི་བཏང་འདི་ངས་འདི་དེའི་ནང་ལོགས་ཀྱི་ད་ནང་དོན་ལ་བལྟས་ཡོད་ན་ཆོས་སྲིད་ཟེར་ཡ་དེ་གོ་བ་དེ་གཉིས་ལ་དབྱེ་བྱས་ཡོད་དུས། ཆོས་ཕྱོགས་ནས་ང་ཚོ་ད་སྤྱི་ལོ་1180་ལོ་ལ་ཡ་དེ་ནས་སྟག་ལུང་ཐང་པ་བཀྲ་ཤིས་དཔལ་གྱི་སྟག་ལུང་བཀའ་བརྒྱུད་པའི་གདན་ས་སྟག་ལུང་ཡ་ཐང་རྡོ་རྗེ་གདན་ཕྱག་བཏབ་པ་ནས་བྱས་རྗེས་དེ་ནས་བྱས་ནས་རིམ་པ་བརྒྱུད་བསྡད་པའི་ད་ལྟ་བར་དུ་ལ་ཡ་ད་གདན་རབས་33་34་དེ་འདྲའི་མཚམས་ལ་སླེབས་བསྡད་པའི་སྟག་ལུང་བཀའ་བརྒྱུད་ཀྱི་ཆོས་འབྱུང་ཟེར་བྱས་ད་འདི་ཆོས་འབྱུང་ཟེར་ན་འདི་ཟེར་དགོས་རེད། ད་སྲིད་ཟེར་དུས་ཙམ་པ་ད་འདི་ནང་ལོགས་ལ་མང་པོ་ཅིག་ཡོད་རེད། དཔེར་ན། སྟག་ལུང་ཐང་པའི་སྔོན་གྱི་ད་ག་ཟི་གདུང་གི་བྱུང་རབས་དེ་ཚོའི་ད་ང་ཚོ་ཁམས་ཁུལ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་ཆབ་སྲིད་དང་འབྲེལ་བའི་ཟེར་དགོས་ར་སྲིད་དོན་དང་འབྲེལ་བའི་མངའ་ཁོངས་རྒྱ་ཆེ་ལོས་ག་ཚོད་ཡོད་མེད་དང་ཅིག་རིགས་རྒྱུད་ག་འདྲས་བྱུང་ཡོད་མེད་དང་དེ་འདྲའི་གི་སྔ་རབས་ཀྱི་བྱུང་བ་དེ་འདྲའི་སྡེ་ཚན་ཅིག་ཡོད་རེད། དེ་ཚོ་ཡང་ཁོ་སྲིད་དང་འབྲེལ་བ་ཡོད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ང་ཚོ་ད་ལྟ་དེ་སྟག་ལུང་གི་གདན་ས་རང་ཨ་ནི་ཕྱག་བཏབ་བྱས་ད་ང་ཚོ་སློབ་ཚོགས་བསྐྱངས་བྱས་འདུག་ཟེར་ནས་མར་ཡོང་དུས་ཙམ་པ་དེ་ནས་ད་ལྟ་དེའི་སྟག་ལུང་བཀའ་བརྒྱུད་ཀྱི་མངའ་དབང་ལ་ད་སྔོན་མ་དེ་ཚོ་ཡིན་པས་ན་དགོན་པ་ཁག་གི་ད་ཅིག་སོ་སོ་གི་ཁྲི་སྐོར་དང་སྡེ་དེ་ཚོ་སྡེ་འབངས་དེ་ཚོ་ལ་དབང་ལུང་བསྒྱུར་ཡག་གི་དུས་ཚོད་ཅིག་དེ་འདྲས་བྱུང་ཡོད་དུས་ཙམ་པ་ཡང་དེ་ཚོ་ག་འདྲས་ཟེར་ནས་བྱུང་ཡོད་མེད་དེ་ཚོ་གི་གནས་ཚུལ་དང་དེ་ནས་རྗེས་སུ། དགའ་ལྡན་ཕོ་བྲང་གཞུང་གི་ནང་ལོགས་ལ་ཡ་ད་ལྟ་དེབ་འདི་གཅིག་པོ་གི་ནང་ལོགས་ལ་འཁོད་བསྡད་པ་ཡིན་པས་ན་ད་ལྟ་དགའ་ལྡན་ཕོ་བྲང་གཞུང་གི་སྲི་ཞུ་བ་བཀའ་བློན་དང་ད་ཅིག་དེ་འདྲའི་གི་ཕྱག་ལས་གནང་མྱོང་མཁན་མི་སྣ་11་12་ཅིག་གི་ད་དེ་འདྲའི་གི་དེ་ལོ་རྒྱུས་དེ་འདྲའི་འཁོད་ཡོད་པ་སོང་ཙང་ཡང་འདི་ཚོ་ཆབ་སྲིད་དང་འབྲེལ་བའི་མི་སྣ་གལ་ཆེན་པོ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་དུས་མཚན་དེ་འདྲ་ཞིག་བཏགས་པ་རེད་བསམ་གྱི་འདུག་ལགས་སེ། ད་ཁྱེད་རང་གིས་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ད་ངས་ཀྱི་དེབ་འདི་ནང་ལ་འདུག་སེ་མར་ཅིག་བལྟས་ཡོང་དུས་དེབ་འདིའི་ནང་ལོགས་ལ་ད་སྟག་ལུང་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གི་རྣམ་ཐར་ལ་གཞི་བཞག་ནས་ཡང་དེབ་འདི་བཀོད་སྒྲིག་བྱས་པ་ཅིག་དེ་འདྲ་ཅིག་ཡང་མཐོང་ཡ་འདུག་དེ་སོང་ཙང་ཁྱེད་རང་གིས་དེབ་འདིའི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་ཡོད་རེད་པས། འདི་ནང་ནས་ང་ཚོ་ལ་གཅིག་གཉིས་ཅིག་ཨ་ནི་གསུང་རོགས་གནང་ཞུ། ལགས་སོ། ད་དེབ་འདི་ང་ཚོ་འདི་འདྲ་རེད། སྡེ་ཚན་གཉིས་རེད། སྡེ་ཚན་དང་པོ་འདི་ད་ལྟ་ངག་དབང་བསྟན་པའི་ཉི་མས་མཛད་པའི་ཆོས་སྲིད་བྱུང་བ་བརྗོད་པ་དེ་བྱས། འདི་སྤྱི་ལོ་1829་ཡན་ཆོད་ཀྱི་སྟག་ལུང་བཀའ་བརྒྱུད་ཀྱི་ཆོས། ད་འདི་ནང་ལོགས་ལ་སྟག་ལུང་ཟེར་དུས་ཙམ་པ་སྟག་ལུང་ཡ་ཐང་རྡོ་རྗེ་གདན་དང་མ་ཐང་རི་བོ་ཆེ་གཉིས་ཀ་གི་དེ་ཆོས་འབྱུང་ལོ་རྒྱུས་དེ་འཁོད་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་དེའི་བར་དུ་གཅིག་རེད། ད་དེ་ནས་ཁྲི་རབས་28་བར་དུ། ད་ཁྲི་རབས་28་པ་ནས་བྱས་བྱས་ཨ་ནི་ད་ལྟ་ཁྲི་རབས་33་བར་དུ་ལ་ད་32་དང་33་འདིའི་མཚམས་བར་དུ་ལ་ངས་ཡ་ཁ་སྐོང་དང་ཨ་ནི་སྔོན་མ་གི་ཆོས་འབྱུང་དེ་ཚོ་ལ་རྩོམ་སྒྲིག་བྱས་པ་ཡིན་དུས་ཨ་ནི་སྟག་ལུང་བཀའ་བརྒྱུད་ཀྱི་ཆོས་འབྱུང་ལོ་རྒྱུས་ལ་ཡང་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ད་སྟབས་བདེ་པོ། ཨ་ནི་ཡིག་ཆ་ཁུངས་བཙན་པོ། དེ་ནས་ཁ་གསལ་པོ། འདི་འདྲས་ཀྱི་ཨ་ནི་ཁྱད་ཆོས་ཀྱི་ཐོག་ནས་སྟག་ལུང་པའི་ཆོས་འབྱུང་ལོ་རྒྱུས་སྟབས་བདེ་པོ་བྱས་ནས་ཤེས་ཐུབ་ཡ་ཅིག་དེ་འདྲས་ཅིག་ད་ཐོག་མའི་འཇུག་ཡུལ་གྱི་སྒོ་འདྲ་བོ་ཅིག་ད་འདི་ད་ད་ལྟའི་དུས་ཚོད་ལ་སྟག་ལུང་བཀའ་བརྒྱུད་བསྟན་པ་ཏོག་ཙམ་ཅིག་ད་བོད་ནང་ལ་ཡིན་ན་ཞེ་པོ་ཅིག་ཡོད་རེད་དེ། ད་བཙན་བྱོལ་ནང་ལོགས་ལ་དེ་ཚོ་ཏོག་ཙམ་ཅིག་ཉག་ཕྲ་བོ་གནས་སྟངས་ཆགས་བསྡད་ཀྱི་ཡོད་དུས་དེ་འདྲས་ཀྱི་དུས་ཚོད་ལ་ད་ཅིག་སྟག་ལུང་པའི་བདེན་དཔང་དང་དེ་ནས་ཅིག་དམིགས་བསལ་གྱི་སྟག་ལུང་པའི་ཆོས་སྲིད་ཀྱི་བྱུང་བ་ལ་དུང་བ་ཡོད་མཁན་ཚོ་ལ་ཐོག་མའི་གོམ་པ་རྒྱག་སའི་གི་ད་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་དུས། འདིའི་ནང་ལོགས་ལ་ང་ཚོ་ཅིག་ལོ་ཚིགས་འདི་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡང་དམིགས་བསལ་གྱི་ཁྱད་ཆོས་ཆགས་པ་རེད། ལོ་ནས་ལོ་ལ་ག་རེ་ག་རེ་བྱུང་ཡོད་མེད་དེ་ལོ་ཚིགས་འདི་ཚོ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ནས་འདིའི་ནང་ལོགས་ཀྱི་ད་དམིགས་བསལ་གྱི་ཅིག་ཁྱད་ཆོས་འདྲ་བོ་གཅིག་དེ་ག་རེ་ཟེར་ན་གནད་བསྡུས་པོ་ཞེ་པོ་ཅིག་ཡོད་རེད། གལ་ཆེ་བ་ཆེ་བ་ཆེ་བ་བྱས་ནས་གནད་བསྡུས་བྱས་ཡོད་པ་ཡིན་དུས་འདི་ཡང་དམིགས་བསལ་གྱི་ཁྱད་ཆོས་གཅིག་རེད། དེ་ནས་སྟག་ལུང་གི་རི་བོ་ཆེ་དང་ཨ་ནི་སྟག་ལུང་ཡ་ཐང་གཉིས་ཀ་གི་ད་གདན་རབས་དེ་རིམ་པ་བྱས་ནས་འཁོད་དེ་ཡོད་དུས་དེ་ད་དམིགས་བསལ་གྱི་ཁྱད་ཆོས་གཅིག་འོ་ད་དེ་འདྲའི་འདྲ་ཁྱད་ཆོས་འདྲ་མང་པོ་ཡོད་རེད་ལགས། ལགས་སོ། ད་ད་ལྟ་ཁྱད་ཆོས་དེ་གསུངས་གནང་དུས་ད་དེ་ང་ཚོ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་ཅིག་མང་པོ་ཅིག་ཡོད་པ་འདྲ། དེ་གསུངས་དང་ད་རེས་ཀྱི་དེབ་འདི་དང་ང་ཚོའི་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་བར་ལ་ཡང་འབྲེལ་བ་འདྲ་བོ་ཅིག་དམིགས་བསལ་འདྲ་བོ་ཅིག་ག་རེ་འདྲ་བོ་ཆགས་ཡོད་ན་འབུར་ཐོན་པ་འདྲ་བོ་ཅིག་ ད་འདི་ནང་ལོགས་ལ་ང་ཚོ་བོད་ཀྱི་ད་དམིགས་བསལ་ད་ལོ་རྒྱུས་ནང་ལོགས་ལ་དུས་ཟིང་དེ་འདྲ་ད་མང་པོ་བྱུང་མྱོང་བ་རེད་བ། འོ་དེ་འདྲས་ཀྱི་སྐབས་ཀྱི་ད་དཔེ་མཚོན་ད་ཅིག་དཔེར་ན་རྒྱལ་བ་སྐུ་ཕྲེང་ལྔ་པའི་གཡས་གཡོན་དེ་བ་ལ་ཡིན་ནའི་རེད། དེ་ནས་ཅིག་ད་ལྟ་དེ་ས་སྐྱའི་དུས་སྐབས་ལ་ཡིན་ནའི་རེད། དེ་ཚོ་དེ་བ་ལ་ཅིག་ཕྱིའི་གི་དམག་སླེབས་པ་དང་དེ་ཚོའི་སྐོར་གྱི་དེ་འདྲའི་གནད་བསྡུས་འདི་ནང་མཐོང་གི་ཡོད་རེད། དེ་ནས་ཡང་ཅིག་སྟག་ལུང་པ་དང་ཡང་ཅིག་དམིགས་བསལ་ཀམ་ཚང་དང་དེ་ཚོ་བར་དུ་ཡང་ཅིག་འབྲེལ་བ་དང་དེ་འདྲའི་མང་པོ་ཞིག་མཐོང་གི་ཡོད་རེད། དེ་ནས་སྟག་ལུང་པའི་བླ་མ་དེ་འདྲའི་ཡང་ཅིག་ཕྱིའི་སོག་པོ་དང་དེ་འདྲ་ལ་ཡང་ལུང་པ་དེ་འདྲ་ལ་ཕྱིན་པའི་གི་ལོ་རྒྱུས་དང་ད་ཅིག་བསྟན་པ་བསྐྱངས་པ་ཟེར་བ་ར་དེ་འདྲའི་གི་ཅིག་ལོ་རྒྱུས་དེ་འདྲའི་འཁོད་ཀྱི་ཡོད་རེད། ད་དེ་ཚོ་ཡང་ཅིག་དུས་སྐབས་སོ་སོ་སོ་ནང་ལོགས་ནས་ཡང་ཅིག་མི་སྣ་གལ་ཆེ་བ་འདྲ་ཆགས་ཀྱི་ཡོད་རེད། དེ་ནས་དམིགས་བསལ་གྱི་ད་ཅིག་ལོ་རྒྱུས་དང་འབྲེལ་བ་ཆེ་ཤོས་འདྲ་བོ་དེ་ང་ཚོ་སྲིད་དོན་གྱི་ལོ་རྒྱུས་དང་འབྲེལ་བ་ཆེ་ཤོས་འདྲ་བོ་དེ་འདི་ནང་ལོགས་ལ་ད་ལྟ་དེ་ག་སི་གདུང་གི་ཨ་ནི་ཟློས་གར་གྱི་རྒྱུད་ཟེར་ནས་རེད། ར་ཤག་གི་རྒྱུད་པ་ག་སི་གདུང་གི་མི་སྣ་མང་པོ་ཅིག་གིས་གཞུང་གི་སྲི་ཞུ་གི་ལས་ཀ་གནང་ཡོད་རེད། ཕྱག་ལས་གནང་ཡོད་རེད། དེ་འདྲ་སོང་ཙང་འདི་གའི་ཆ་ཚང་གི་ལོ་རྒྱུས་སྙིང་བསྡུས་སྙིང་བསྡུས་ཅིག་འདི་ནང་ལ་ཡོད་པ་ཡིན་དུས་ཨ་ནི་འདི་དེ་ག་རེ་ཟེར་དགོས་རེད། ང་ཚོ་ལོ་རྒྱུས་དང་འབྲེལ་བ་ཆེན་པོ་དང་དེ་ནས་དམིགས་བསལ་གྱི་རི་བོ་ཆེ་དང་དེ་ཚོ་སྐབས་ལ་ཡིན་པ་ན་ཡང་ཁོ་བེ་རི་དང་ང་ཚོ་བེ་རི་རྒྱལ་པོ་ཟེར་ཡ་ཅིག་ཡོད་རེད་བ། ད་རྗེས་ནས་དགའ་ལྡན་ཕོ་བྲང་སྐབས་ལ་འདི་གང་ཚང་རྩ་རྫོགས་བྱས་བྱས་འདུག་སེ་གནང་ཡོད་རེད། དེ་ཙང་དེ་ཚོ་དང་ཡང་ཅིག་ཁམས་ཁུལ་གྱི་ནང་ལོགས་ལ་ཡང་བེ་རི་དང་དེ་ཚོ་གནས་ཚུལ་ག་འདྲས་ཡོད་མེད། རི་བོ་ཆེ་དང་བེ་རི་གི་འབྲེལ་བ་ག་འདྲས་ཡོད་མེད། ཨ་ནི་བེ་རི་དང་རི་བོ་ཆེ་དང་དེ་ཚོ་དེའི་ཁུལ་གྱི་ས་ཆ་མ་འདྲ་བ་ལ་ཡང་གཏོར་བཅོམ་འདྲ་བོ་དེ་འདྲས་ག་འདྲས་ག་འདྲས་བཏང་ཡོད་མེད། ད་དེ་ཚོ་སྐོར་དེ་ཚོ་ཡིན་ནའི་ག་ལ་གང་འཚམ་གནད་བསྡུས་པོ་ཅན་གསལ་བོ་ཡོད་དུས་དེ་ཚོ་ཆ་ཚང་སྲིད་དོན་ལོ་རྒྱུས་ནང་ལ་གལ་ཆེན་པོ་འདྲ་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་ལྟ་ཁྱོད་རང་གིས་འདུག་གསུངས་ཡོང་དུས་ང་བས་དྲན་སོང་། ད་ལྟ་དེབ་དེ་གི་བརྗོད་པ་དང་པོ་དེ་ག་ལ་ག་སེ་གདུང་གི་ལོ་རྒྱུས་ཅིག་བཤད་གནང་འདུག་བ། དེ་ཡོང་དུས་དེ་གི་ཨ་ནི་མདོར་བསྡུས་ཅིག་ང་ཚོར་ངོ་སྤྲོད་བྱེད་རོགས་བྱེད་དང་དེ་མཁྱེན་རྟོགས་རང་བྱེད་དང་། ག་སེ་གདུང་ཟེར་དུས་ཙམ་པ་ད་ང་ཚོ་འདི་རེད། བཙན་པོ་དུས་སྐབས་ཟེར་ད་མདོ་སྨད་ཀྱི་དུས་ཚོད་ལ་སྐད་ཆ་བཤད་པ་ཡིན་ན། ད་ལྟ་ང་ཚོ་རུས་ཆེན་དྲུག་ཟེར་དབྱེ་བ་ཕྱེ་གི་རེད་བ། རུས་ཆེན་དྲུག་གི་ནང་ལོགས་ལ་རྩིས་རྒྱག་སྟངས་སྡེ་ཚན་གཅིག་གིས་ར་དང་འབྲུ་ཟེར་ཡ་གཅིག་གི་དབྱེ་བ་གཉིས་ཕྱེ་གི་རེད་བ། ད་རྩ་བའི་རུས་ཆེན་དྲུག་གི་ནང་ལོགས་ནས་གཞན་པ་གཉིས་དེ་ཁ་ཤས་ཅིག་ཡང་རྩིས་ཡ་དབའ་དང་མདའ་ཟེར་གཞན་པ་བཞག་གི་རེད་དེ། ར་ཟེར་ད་གཙོ་བོ་འདྲ་བོ་དེ་ར་གི་རྒྱུད་པ་ནས་བྱུང་བསྡད་པའི་ཁྱིམ་རྒྱུད་ཅིག་བྱས། ཨ་ནི་དེའི་གི་ཁྱིམ་རྒྱུད་དེ་ད་རྗེས་སུ་ད་ད་ལྟ་དེ་གཡས་ཤོད་གོང་ར་སྟེང་ཟེར་དེ་ལ་སྟག་ལུང་ཐང་པ་འཁྲུངས། དེ་ནས་སྟག་ལུང་ཐང་པའི་གི་ཁྱིམ་རྒྱུད་དང་དེའི་གི་རྒྱུད་པ་དེ་ད་སྟག་ལུང་ཐང་པ་དབུས་ལ་ཡང་ཡོང་བྱས་ཕག་གྲུ་བྱས་ཕག་མོ་གྲུ་པ་བྱས་བྱས་དེའི་སྐུ་མདུན་ནས་ད་གདམས་པ་ཡོངས་སུ་རྫོགས་པ་ཞུས་གནང་བྱས་ད་དེའི་གི་རྒྱུད་པས་བསྐྱངས་བསྡད་པ། ད་ད་ལྟ་དཔེ་ཆ་ཆ་སྟག་ལུང་གི་གདུང་རྒྱུད་དེ་ཡིན་པས་ན་ག་སེ་གདུང་རྒྱུད་ཟེར་བྱས་ད་ལྟ་ཡང་གདུང་མ་ཆད་པ་ཡོད་རེད། ང་ཚོ་ཡིན་ན་འབྲི་གུང་སྐྱུ་རའི་གདུང་ཟེར་ཡ་འདྲ་བོ། ས་སྐྱ་ཁོང་གི་གདུང་ཟེར་ཡ་འདྲ་བོ་དེ་འདྲ་བཤད་སྲོལ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་རེད། ང་ཚོ་ད་ལྟ་དེ་སྟག་ལུང་ག་སེ་གདུང་ཟེར་བྱས་དེ་སྟག་ལུང་ཞབས་དྲུང་གི་རྒྱུད་པ་བྱས་བྱས་འདུག་ཟེར་ད་ལྟ་ཡིན་བར་དུ་ལ་ཟམ་མ་ཆད་པ་བྱས་ནས་བསྡད་བསྡད་ཡོད་རེད། དེ་ཡིན་དུས་འདི་ད་ལྟ་དམིགས་བསལ་ཅིག་རེད། ད་ཡིན་ནའི་ད་ལྟའི་དུས་ཚོད་ལ་ཡང་ཏོག་ཙམ་ཅིག་ད་གདུང་རྒྱུད་ཀྱི་སྒང་ལ་ཏོག་ཙམ་ཉག་ཕྲ་བོ་དུས་ཚོད་རེ་ཅིག་ད་དེ་རིང་ཁ་སང་སླེབས་བསྡད་ཡོད་རེད་མ་གཏོགས་གཞན་རྒྱུད་པ་དེ་ཟམ་མ་ཆད་པ་བྱས་ནས་ཡོང་བསྡད་པ་བྱས་བྱས་དེའི་མི་རྒྱུད་ཀྱི་སྟག་ལུང་པའི་བསྟན་པ་བསྐྱངས་བསྡད་པ་དེ་འདྲ་ཆགས་ཡོད་རེད། ཨ་ནི་ལགས་སོ། ད་ད་ལྟ་གི་བཀའ་མོལ་དུ་ཞེས་པའི་བརྒྱུད་རིམ་ཁྲོད་ལ་འདུག་སེ་ཡོང་དུས་ཡང་ཁྱེད་རང་དང་ཡང་སྟག་ལུང་བར་ལ་དམིགས་བསལ་གྱི་ཡང་འབྲེལ་བ་དེ་འདྲ་ཅིག་ཡོད་མ་རེད་བ། ངས་འདི་རེད་ད། ང་ཚོའི་ལུང་པ་ཁོ་རང་སྟག་ལུང་བཀའ་བརྒྱུད་ཀྱི་བདེན་དཔང་ཆགས་ཀྱི་ཡོད་རེད། དེ་ནས་ང་རང་ཡིན་ན་ཆུང་ཆུང་སྐབས་སུ་སྟག་ལུང་བཀའ་བརྒྱུད་ཀྱི་གྲྭ་པ་རེད། དེ་ནས་ངའི་ཨ་མ་དེ་ཚོ་ཡིན་པ་ཡིན་ན་སྟག་ལུང་ད་ལྟ་ག་སེ་གདུང་གི་ཨ་ནི་རྒྱུད་པ་ཨ་མའི་ཕྱོགས་ནས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲ་བྱས་ནས་སྟག་ལུང་དང་འབྲེལ་བ་ཆེན་པོ་ཡོད་རེད། དེ་འདྲ་ཞིག་རེད། ལགས་སེ། ད་སྤྱིར་བཏང་གི་ཞུ་བ་ཡིན་ན་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁ་སྐོང་བྱེད་དགོས་ཡ་ད་བོད་ཀྱི་རིག་གནས་ཡིན་ན་རེད། ད་ག་ནང་བཞིན་སྐད་ཡིག་དང་སྙན་ངག་མང་པོ་ཅིག་སྒང་ལ་ཁ་སྐོང་བྱེད་དགོས་ལྷག་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཁྱོད་རང་གིས་ད་རེས་ཀྱི་དུས་ཚོད་སྟག་ལུང་གི་བརྗོད་གཞི་དེ་འདྲའི་ཅིག་སྒང་ལ་ཨ་ནི་འདུག་བྱས་ནས་དེབ་ཅིག་རྩོམ་གནང་ཡོད་རེད། དེ་རྩོམ་དགོས་ཡ་གི་དགོས་པ་རྒྱུ་མཚན་དམིགས་ཡུལ་རོགས་ཅིག་ག་རེ་རོགས་ཅིག་ཡིན་ན། ཡང་དེ་དེབ་དེ་རྩོམ་སྒྲིག་ག་འདྲ་རེ་བྱས་ནས་གནང་ཡོད་ན། ང་ད་ལྟ་སྟག་ལུང་ད་ལྟ་ཞབས་དྲུང་ང་ཚོ་ད་ལྟ་སྒང་ཏོག་ལ་བཞུགས་བསྡད་མཁན་ཞབས་དྲུང་རིན་པོ་ཆེ་གི་ཕྱག་མཛོད་ཅིག་ཡོད་རེད། ཁོང་གིས་སྔོན་མ་ང་ལ་ཡང་ད་ལྟ་སྟག་ལུང་བཀའ་བརྒྱུད་ཆོས་སྲིད་བྱུང་བ་བརྗོད་པ་ཟེར་ཡག་དེབ་དེ་དཔེ་རིང་ཅིག་འདུག་ཟེར་ནས་ང་ལ་གནང་སོང་། དེ་ནས་དཔེ་རིང་འདི་ངས་ཉར་བྱས། ད་དཔེ་རིང་འདི་ཞེ་དྲག་མང་པོ་མི་འདུག་ད་བོད་ནང་དུ་བ་ཡིན་ན་ཁ་ཤས་ཁ་ཤས་ལ་མ་གཏོགས་མི་འདུག་དེ་ནས་འདི་ཚོ་ལག་བྲིས་དང་དེ་འདྲ་བྱེད་བྱེད་ཀྱི་དུས་ཙམ་པ་དེ་དཔེ་རིང་འདི་དེ་ནས་ད་འདུག་ཟེར་ནས་བཞག་པ་ཡིན་ན་ད་བརླག་འགྲོ་ཡ་དང་ཡང་ཅིག་འདི་ཚོ་ཞུ་དག་དང་འདུག་སེ་ཡག་པོ་ཅིག་མ་བྱས་ན་འདི་ཚོ་ཉར་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལོ་རྒྱུས་འདི་འདི་ང་ཚོ་སྤྱི་ལོ་1829་ལོར་བརྩམས་བཞག་པ་རེད། དེ་ཡིན་དུས་ཙམ་པ་སྔ་པོ་ཞིག་རེད། རྒྱལ་བ་སྐུ་ཕྲེང་དགུ་པའི་གཡས་གཡོན་དུ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་ཉར་ཚགས་བྱེད་ཡག་གི་ཆེད་དུ་ལ་དེ་ནས་འདི་རེད་ད། རྩོམ་སྒྲིག་བྱས་པ་བཟོ་འདྲ་ཅིག་དང་དེ་ནས་དམིགས་བསལ་གྱི་ད་སྟག་ལུང་བཀའ་བརྒྱུད་ཀྱི་ཆོས་སྲིད་རིག་གནས་སྐོར་ལ་སྐད་ཆ་བཤད་མཁན་དཔེ་ཉུང་ཉུང་རེད་ད། དེ་རིང་ཁ་སང་སྟག་ལུང་བཀའ་བརྒྱུད་སྐོར་ལ་དཔྱད་རྩོམ་བྲིས་བཞག་པ་དང་ཅིག་དེ་ནས་སྟག་ལུང་བཀའ་བརྒྱུད་ཀྱི་ཆོས་འབྱུང་དང་དེ་འདྲའི་སྐོར་ལ་རྩོམ་སྒྲིག་བྱས་བཞག་པ་བཟོ་འདྲ་པོ་དེ་འདྲ་བོད་ཕྱི་ནང་གཉིས་ཀ་ལ་ཧ་ལམ་ད་དཀོན་པོ་རེད། དཔེར་ན་ང་ཚོ་ཁམས་ནས་ད་རི་བོ་ཆེ་ཁོ་ཚོ་ཡང་ཅིག་ནོར་ཤེས་དཔེ་ཚོགས་ཟེར་དཔེ་ཚོགས་བསྒྲིགས་བྱས། ད་ནང་ང་ཚོ་དེ་གངས་སྐྱིད་དཔེ་ཚོགས་དེ་ཚོ་ལ་དཔེ་ཆ་དེ་ཚོ་འབྱོར་ཡོད་རེད། དེ་འདྲས་ཅིག་པར་སྐྲུན་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ལ་སྤྱིར་བཏང་གི་དེ་འདྲས་ཀྱི་སྟག་ལུང་བཀའ་བརྒྱུད་སྐོར་དེ་ཏོག་ཙམ་ཅིག་དཀོན་པོ་རེད་ཤག་བྱས་ཙང་དེ་ཡིན་དུས་ད་དེ་ཚོ་སྐོར་ལ་ཏོག་ཙམ་ཅིག་སོ་སོ་ད་དེ་ཚོ་བྱུང་བ་རིག་པའི་ཐོག་ལས་ཀ་བྱེད་མཁན་ཡིན་དུས་ཡང་ཏོག་ཙམ་ཞར་དང་ཞོར་ལ་ཏོག་ཙམ་ཅིག་ལས་ཀ་འདྲ་ཅིག་ཞབས་འདེགས་ཞུ་ཡ་འདྲ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་བརྒྱུད་རིམ་ཟེར་དུས་རྩོམ་པའི་བརྒྱུད་རིམ་ཟེར་དུས་ཙམ་པ་ད་དམིགས་བསལ་གྱི་མ་རེད། ད་གཙོ་བོ་དེ་མ་ཡིག་བསྡུར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་མ་འདྲ་བ་མ་འདྲ་བ་མ་འདྲ་བ་ལ་བསྡུར་བྱས། དེ་བསྡུར་ཡ་དེ་ཞེ་པོ་ཅིག་དགོས་ཀྱི་འདུག་དེ་བསྡུར་ཡ་དེ་ཁོ་རང་ལ་ཡང་ག་ལ་གང་འཚམ་དགོས་བྱས། བོད་ནང་ནས་ཡིག་ཆ་དེ་འདྲ་འཚོལ། དེ་ནས་སྔོན་མ་ད་ལྟ་རི་བོ་ཆེ་ནས་དེ་ཡང་དཔེ་ཆ་དེ་དཔེ་རིང་སྒང་ལ་པར་བརྒྱབ་འདུག་དེ་ཚོ་ཡིན་ན་ཡང་ཁོ་ཞེ་དྲག་ཡི་གེ་དེ་ཚོ་དག་པོ་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོ་དག་པོ་མེད་དུས་ཙམ་པ་དེ་གས་དེ་ཡང་ཡར་མར་བསྡུར་དེ་འདྲ་བྱས་ནས་དཔེ་བསྡུར་བྱེད་ཡ་གི་བརྒྱུད་རིམ་གཅིག་དང་། དེ་ནས་མཆན་བཀོད་ཡ་གི་བརྒྱུད་རིམ་གཅིག་རེད། ད་ལོ་ཚིགས་དེ་ཚོ་ཡིན་ན་ལོང་ཁམས་མ་གཏོགས་ཡོད་མ་རེད་པ། ལོང་ཁམས་ཡོད་ཚད་ཚང་མ་ལ་ལོ་ཚིགས་བཀོད་ཡ་དང་། དེ་ནས་ཅིག་ཁ་གསལ་པོ་མེད་བསྡད་པ་དེ་ཚོ་ཁ་གསལ་རུ་བཏང་ཡ་དང་། དེ་ནས་ཅུང་ཟད་བསྡུས་དྲགས་པ་དེ་ཚོ་རྒྱས་རུ་བཏང་ཡ་དང་། ད་དེ་འདྲས་ཀྱི་ཅིག་གང་ལྟར་ད་དེ་རིང་ཁ་སང་གི་མི་ཅིག་ཀློག་པ་ཡིན་ན་ད་འཚམ་པོ་རེ་ཅིག་ཡོང་ཡ་གི་འབད་བརྩོན་བྱས་ཅིག་ར། འོ་དེ་འདྲས་བྱས་ཡོད་རེད། ལགས་སེ། ད་རྩོམ་པ་པོ་སུ་དང་སུ་ཡིན་པ་ཡིན་ན་སོ་སོ་གིས་བརྩམས་བཞག་པའི་དེབ་དེ་ཁུངས་དག་པོ་ཡོང་ཡ་དང་། ད་ག་ནང་བཞིན་གྱི་ཡང་མི་ཀློག་པ་པོ་ཅིག་ལ་རྣ་བའི་ནང་ལ་སྙན་པོ་ཡོང་ཡ་གི་ཆེད་དུ་རྩོམ་རྩལ་འདྲ་མི་འདྲ་བེད་སྤྱོད་བཏང་ཡ། ཁུངས་བཙན་པོ་ཡོང་ཡ་གི་ཆེད་དུ་ཡང་ཡིག་ཆ་འདྲ་མིན་བེད་སྤྱོད་བཏང་ཡ་དེ་འདྲ་ཡོད་རེད་བ། དེ་སོང་ཙང་ཁྱེད་རང་གི་དེབ་དེའི་ནང་ལོགས་ལ་ནི་ནང་དོན་གྱི་རིག་ཚན་འདྲ་བོ་དེ་ག་འདྲས་སེ་བྱས་ནས་དབྱེ་ཡོད་རེད་བས། ཨ་ནི་ད་ག་ནང་བཞིན་གྱི་ཡིག་ཆ་གི་ཁུངས་དེ་གང་དང་གང་འདྲ་བོ་ཅིག་གཏུགས་ཡོད་ན་དེ་ཅིག་རིག་ཚན་དེ་རྩ་བའི་ད་ལྟ་དེ་སྟག་ལུང་བཀའ་བརྒྱུད་ཆོས་སྲིད་བྱུང་བ་བརྗོད་པ་ཟེར་ཡ། ད་ལྟ་ངོ་མཚར་ཀུན་གསལ་མེ་ལོང་ཟེར་ཡ་གི་ད་ལྟ་དེ་ངག་དབང་བསྟན་པའི་ཉི་མས་མཛད་གནང་བ་འདི་གི་ས་བཅད་གཞི་བཟུང་འདྲ་ཅིག་རེད། ག་རེ་ཟེར་ན་འདིའི་ནང་ལོགས་ནང་ཚན་རིག་ཚན་མ་འདྲ་བ་ད་ཕྱེ་ན་ཞིབ་ཕྲ་དེ་ནི་སྡེ་ཚན་བཞི་རེད། སྟག་ལུང་ཡར་ཐང་གི་གདན་རབས། སྟག་ལུང་མར་ཐང་གི་གདན་རབས། རྩ་བའི་དབྱེ་བ་ཕྱེ་ན་གཉིས་བྱས། དེ་ནས་ཡར་ཐང་གི་གདན་རབས་ལ་གདུང་རྒྱུད་ཀྱི་གདན་རབས་དང་སྤྲུལ་སྐུ་གི་གདན་རབས་སྡེ་ཚན་གཉིས་བྱས། རྗེས་སུ་སྤྲུལ་སྐུ་དེ་འདྲའི་གི་བསྟན་པ་བསྐྱངས་ཡོད་རེད་བ། གདུང་རྒྱུད་དེ་ཚོ་ཞེ་དྲག་ད་དཔེར་ན་རྡོ་དཀར་ཞབས་དྲུང་དང་དེ་ཚོ་ཡིན་ན་ད་ལྟ་སྟག་ལུང་གི་ཁྲི་ལ་བཞུགས་ཡག་གི་དེ་ཞུས་ཡོད་རེད་དེ། བཞུགས་མ་ཐུབ་པ་བྱས། གཞུང་གི་རྗེས་ནས་ད་ལྟ་51གི་ལོ་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པའི་སྐབས་ལ་བཀའ་བློན་ཐོག་མ་གནང་བྱས་ཏེ་ཆབ་སྲིད་ཐོག་ལ་མཛད་པ་ཤུགས་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ། དེ་འདྲས་ཀྱི་དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ཡར་ཐང་ལ་གཉིས་བྱས། དེ་ནས་དེའི་སྒང་ལ་རི་བོ་ཆེ་ལ་ཡང་རྩེ་དང་ཡང་དགོན་ཟེར་བྱས་ཡང་གདན་རབས་གཉིས་ཡོད་རེད། དེ་ནས་དེའི་བར་དེ་ལ་ག་ཟི་གདུང་གི་སྐྱ་བོ་གཞུང་ཞབས་དང་དེ་འདྲས་གནང་མྱོང་མཁན་གྱི་མི་སྣ་ཁག་གི་ལོ་རྒྱུས་སྙིང་བསྡུས། འོ་ད་དེ་འདྲས་བྱས་ནས་ད་རྩ་བའི་སྡེ་ཚན་འདྲ་བོ་བྱས་ན་སྡེ་ཚན་ལྔ་དྲུག་ཅིག་འོ་ད་ས་བཅད་འདྲ་བོ་འགྲེམས་སྟངས་འདུག་སེ་བཀྲམ་ཡོད་རེད་ལགས། ལགས་སེ། ད་ངས་འདུག་སེ་མ་དེབ་དེ་ནང་ལོགས་ལ་ཡང་བལྟས་ཡོད་རྒྱུ་རེད་ན། མ་ད་ལྟ་ཁྱེད་རང་གིས་གསུངས་གནང་སོང་། གདུང་རབས་དང་དེ་འདྲས་ཀྱི་སྐོར་ནས་མ་རིམ་པ་བྱས་ནས་དེ་འདྲས་ཅིག་བྲིས་གནང་བ་གསུངས། དེ་ཚོའི་ནང་ནས་ཁྱེད་རང་གིས་ཡ་ཅིག་ཕྱི་བལྟས་བལྟས་བྱས་དེབ་དེའི་ནང་ལོགས་ནས་གནད་དོན་འདི་ང་ཚོ་གི་བོད་མི་གཞོན་སྐྱེས་ཡིན་པ་ཡིན་ན་རེད། ཀློག་པ་པོ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཡ་ཅིག་གནད་དོན་གཅིག་ཅིག་ད་ང་ཚོ་ལ་ཅིག་ངོ་སྤྲོད་ཅིག་ཐུང་ཐུང་ཞིག་གནང་དང་། ད་ད་གིན་སྒང་ནས་བཤད་ཡ་ནང་ལོགས་ནས་ང་ཚོ་རྒྱུ་ཆ་སྐོར་དེ་ཏོག་ཙམ་ལྷག་སོང་ང་། འདི་ཞུས་བཞག་ན་རྒྱུ་ཆ་སྐོར་དེ་ད་གཙོ་བོ་སྟག་ལུང་ཆོས་འབྱུང་རང་བྱས། ཨ་ནི་དེ་ནས་བོད་ནང་ན་ད་པར་སྐྲུན་བྱས་བཞག་པ་དེ་འདྲས་དང་། ད་རྣམ་ཐར་ཁག་དེ་ཚོ་གཙོ་བོ་རེད། འོ་དེ་འདྲས་ཟིན་ཏེ་རྩོམ་སྒྲིག་བྱས་ཡོད་རེད། དེ་ནས་ད་འདིའི་ནང་ལོགས་ནས་ང་ཚོ་ད་སྤྱིར་བཏང་སྟག་ལུང་པའི་ལྷ་སྡེ་མི་སྡེ་ཅིག་ཡིན་པ་ཡིན་ན་ད་དེ་ཆ་ཚང་འདྲ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་ད་དེ་རིང་གི་སང་གི་མི་རབས་གསར་པ་ལ་ཅིག་འདིའི་ནང་ནས་དབྱིངས་སླེབས་ས་འདྲ་བོ་ཅིག་དེ་ཚང་མས་ཧ་གོ་ཡ་འདྲ་བོ་ཅིག་དེ་རྡོ་དཀར་ཞབས་དྲུང་རེད་བ། རྡོ་དཀར་ཞབས་དྲུང་དེ་ཚང་མས་ཤེས་ཀྱི་རེད། ད་དཔེ་དེ་མི་སློབ་སྦྱོང་ཡོད་མཁན། ཨ་ནི་མི་བྱས་པ་ཅན། གཞུང་གི་ད་གཞུང་ཞབས་བཀའ་བློན་དང་པོ་གྲས། དེ་ནས་ཁོ་རང་ཡིན་ན་དཔེ་དེ་སློབ་སྦྱོང་ཧ་ལས་པའི་མཁས་པ་རེད། མདོ་སྔགས་གཉིས་དང་བཅས་པ་ཆ་ཚང་ད་སྒྲ་དེ་ཚོ་ཧ་ལས་པའི་མཁས་པ་བྱས་བྱས། ཁོང་གིས་དཔེ་དེ་དཔེ་མཛོད་དེ་འདྲའི་ནང་ལ་ཡ་ད་ཅིག་ཁང་པ་དེ་འདྲ་བྱས་ནས་དེབ་ཀློག་ནས་བསྡད་ཤེས་དུས་ཙམ་པ། སྔོན་མ་སྨིན་གྲོལ་གླིང་དང་དུ་བ་སློབ་སྦྱོང་བྱེད་དུས་ཙམ་པ། རྗེས་ནས་མར་ཐོན་ཡོང་དུས་ཙམ་པ་དཔེ་དེ་སྐྲ་དེ་ཚོ་དཔེ་དེ་འགྱིངས་བྱས་བྱམས་བརྩེ་གཏུབ་དགོས་ཡ་དེ་འདྲའི་ཆགས་ཆགས་པ་རེད། ད་དཔེ་ཀློག་བྱས་ནས་དཀའ་ལས་བརྒྱབ་པ་ཡིན་ཟེར་དེ་འདྲའི་གི་ཅིག་མཁས་པ་ཆེན་པོ་ཅིག་རེད། དེ་ཚོ་ཡིན་ན་ད་རྗེས་སུ་ང་ཚོ་ད་ལྟ་དེ་ཚོ་བཀའ་བློན་རྟོགས་བརྗོད་ཟེར་ཡ་འདྲ་པོ་དང་། དེ་ནས་ད་ལྟ་དེ་མི་དབང་རྟོགས་བརྗོད་ཟེར་ཡ་འདྲ་པོ་དང་། ད་དེ་ཚོ་གི་རྩོམ་བྱས་བྱས་ད་སྐྱ་བོ་ཁྲོད་ནས་བོད་ཀྱི་རྩོམ་རིག་གི་ཐོག་ལ་ཡ་ད་མཛད་རྗེས་འདྲ་པོ་སོང་ད་ཆེ་ཤོས་གྲས་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་རྩོམ་པ་ཁོང་ཚོ་གི་བཟོ་འདྲ་དང་། དེ་ནས་རྗེས་སུ་ང་ཚོ་བཀའ་བློན་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་སྐོར་དེ་ཚོ་ཅིག་ཟུར་དུ་ལོགས་ཀ་དམིགས་བསལ་གྱི་ད་དེ་དང་འབྲེལ་བའི་གི་བལྟས་པ་ཡིན་ན་ཁོ་ཕྱོགས་གཅིག་ནས་སྡེ་ཚན་ལོགས་སུ་ལྟ་ས་ཡོད་པ་སོང་ཙང་ཏོག་ཙམ་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ད་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ད་ཀློག་པ་པོ་ཉུང་ཤས་ཅིག་ཡོད་རེད་དེ། ད་དེ་ཚོ་ལ་འཚམས་པའི་གི་ད་ལྟའི་གི་དེབ་དེ་གི་འོས་ཤིང་འཚམས་པ་འདྲ་བོ་ཅིག་ཀློག་པ་པོ་སུ་ལ་ཆགས་ཀྱི་ཡོད་ན་དེབ་དེ། ད་ཀློག་པ་པོ་ནང་ལོགས་ནས་སྤྱིར་བཏང་ད་དེབ་ཀློག་མཁན་དངོས་གནས་ཀྱི་ད་ཅིག་དེབ་ཀློག་མཁན་ཅིག་ཡིན་པས་ན། ད་ད་ལྟའི་ཆར་འདུག་སེ་བལྟས་པས་ན་ཕལ་ཆེར་མཐོ་སློབ་འགྲིམས་བསྡད་མཁན། ད་དཔེར་ན་དེ་རིང་ཁ་སང་ང་ཚོ་ད་ཅིག་གཙུག་ལག་རབ་འབྱམས་ཀྱི་ད་ནི་ཉེ་བའི་གཙུག་ལག་རབ་འབྱམས་ཟེར་བ། ཉེ་བའི་གཙུག་ལག་རབ་འབྱམས་ཀྱི་ད་སློབ་སྦྱོང་གནང་བསྡད་མཁན། འོ་ད་དེ་ཚོ་གྲས་ཚོ་དེ་འཚམ་པོ་རེད་བསམ་གྱི་འདུག་དེ་ནས་དམིགས་བསལ་གྱི་ཡང་ཅིག་ ཅིག་བྱུང་བ་རིག་པ་ལ་དབྱིངས་ཡོད་པ་ཡིན་ན་ཡང་ཁོ་ཅིག་ཆ་ཚང་ཤེས་དགོས་ཡ་དེ་གལ་ཆེན་པོ་རེད་དོ། ཅིག་མཐོང་རྒྱ་ཆེན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཡང་སྟག་ལུང་བཀའ་བརྒྱུད་ཀྱི་ཆོས་འབྱུང་ཆེན་མོ་དེ་ཚོ་ཆ་ཚང་ཅིག་ཀློག་མ་ཐུབ་པ་ཡིན་ན་ཡང་འདི་ཙམ་ཅིག་བལྟས་པ་ཡིན་ན་ཡང་ཁོ་གཅིག་པོ་ཅིག་ཆགས་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་བྱས་ཡང་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཡིན་པ་ཡིན་ན་དཔེ་ཆ་རྙིང་པ་ཡིན་དུས་ཨ་ནི་ཁུངས་བཙན་པོ་ཡོད་རེད། དེ་ནས་ལོ་ཚིགས་དང་དེ་ཚོ་སྒང་ལ་ཡིན་ན་ང་རའི་ངོས་ནས་ཞིབ་ཅིག་ཨ་ལས་རྒྱབ་བྱས་ཡར་མར་ཞིབ་ཅིག་ཏག་ཏུ་གཏུགས་བྱས་ཁུངས་བྱས་བྱས་ཡང་ཁ་ཤས་ལ་ཡང་མ་དག་པ་རེ་ཟུང་རེ་ཟུང་ཡོད་པ་དེ་ཚོ་ཡང་བཅོས་བྱས་འདུག་ཟེར་ནས་ཡོད་དུས་ཙམ་པ་ཞིབ་འཇུག་བྱེད་མཁན་ཚོ་ལ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ལགས། ལགས་སེ། ད་རེས་དུས་ཚོད་ཀྱི་རྐྱེན་པས་ད་ག་རང་མཚམས་བཞག་རྒྱུ་འཁེལ་སོང་། ཨ་ནི་ང་ཚོའི་དཔེ་ཀློག་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། གོ་སྐབས་གནང་ཐུགས་རྗེ་གནང་ཞུ། རྣམ་པ་ཚོས་ང་ཚོའི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།